ད་རེས་ཕ་གི་ད་ཝ་ཤིང་ཊོན་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཅིག་གི་མི་སྣ་འཛོམས་བྱས་འདུག་སེ་གོ་བསྡུར་གནང་གི་ཡོད་པ་རེད། ཁྱེད་རང་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ང་ཚོ་བོད་ཀྱི་དོན་དག་འདི་ཕྱོགས་གཅིག་ནས་བདེན་དོན་རེད། གཉིས་ནས་ཨ་ནི་བོད་ཀྱི་ཨ་ནི་དོན་དག་འདི་ང་ཚོ་སེམས་ཁམས་རིག་པའི་ཨ་ནི་སེམས་ཀྱི་ཞི་བདེ་དང་བྱམས་བརྩེ། དེ་འདྲའི་གི་ད་ཤེས་ཡོན་གཙོ་བོ་ཡིན་བསྡད་པ་ཅིག་གི་ཆགས་བསྡད་དུས་ཙ་ནས་གང་ལྟར་བོད་དོན་ཕ་གི་བོད་དོན་གྱི་འདི་ཆབ་སྲིད་སྐད་ཆ་གཅིག་པོ་མ་རེད། ཁོ་གང་ལྟར་བོད་ཀྱི་རིག་གཞུང་པའི་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་སེམས་ཀྱི་ཞི་བདེ་སྒྲུབ་ཡག་དང་དེའི་རྒྱུ་མཚན་ལ་བརྟེན་ནས་ཡིད་ཆེས་གཅིག་པོ་མ་ཡིན་པ་རྒྱུ་མཚན་ལ་བརྟེན་ནས་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་གི་དེ་རྒྱ་གར་མཁས་པའི་དངོས་གནས་པའི་རིག་གཞུང་སྤུས་དག་ཤོས་ཅིག་ཨ་ནི་དུས་རབས་བརྒྱད་པའི་ནང་ནས་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་འདུག་ཚུགས་བྱས་ཆགས་བསྡད་ཡོད་རེད། དེ་རང་བཞིན་གྱིས་ང་ཚོ་བོད་པ་ཆུང་ཆུང་ཅིག་གི་ཡིན་ནའི་ཨ་ནི་འབུ་མ་གསོད་ཟེར་རོ་ཅིག་དེ་འདྲས་ཀྱི་ཕ་གི་ཅིག་སྙིང་རྗེའི་རྣམ་འགྱུར་འདི་ཆུང་ཆུང་སྒང་ནས་ཡོད་བསྡད་པ་ཅིག་གིས་ང་ཚོ་འདི་འདྲས་ཀྱི་ད་གོམས་གཤིས་ཡོད་བསྡད་པའི་མི་རིགས་ཆགས་བསྡད་ཡོད་རེད། ས་ད་འདི་འདྲས་ཀྱི་མི་རིགས་འདི་གི་ད་བཟང་པོའི་གོམས་གཤིས་ཡོད་བསྡད་པ་འདི་བོད་མི་ཙམ་མ་ཡིན་པའི་ད་རིམ་པས་ཀྱི་ཅིག་འཛམ་བུ་གླིང་གི་ས་ཆ་འདིའི་སྒང་ལ་ཨ་ནི་ཕར་རིམ་པས་རིམ་པས་ཀྱི་བྱམས་བརྩེ་ཟེར་ཡ་དེ་དོ་སྣང་གསར་པ་སླེབས་ཡ་ཅིག་དང་། དེའི་ཐོག་ལ་ང་ཚོ་བོད་མི་རིགས་ཀྱི་ཅིག་བོད་ཀྱི་ཤེས་ཡོན་ཡོད་མཁན་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་འབད་རྩོལ་ང་ཚོ་བྱེད་ཀྱི་ཡོད་རེད་ལ། འབད་རྩོལ་བྱེད་ཀྱི་ཡིན་ན་ང་ཚོ་གོ་སྐབས་ཡག་པོ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་དེ་ང་ཚོ་བོད་གཅིག་པོ་གི་དོན་དག་གང་ཡང་མ་རེད། འཛམ་བུ་གླིང་སྤྱི་ཡོངས་ཁོ་ར་ཨ་ནི་ཅིག་ཚང་མ་ཞི་བདེ་ལ་དགའ་བྱེད་ནི་རེད། ཨ་ནི་ཞི་བདེའི་རྩ་བ་རེད་པ་དེ་ཨ་ནི་སེམས་པ་བཟང་པོ་བྱེད་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཅིག་སེམས་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ང་རང་ཚོ་མངལ་སྐྱེས་ཀྱི་སེམས་ཅན་དུད་འགྲོ་ཚུན་ཆད་པའི་སྐྱེས་མ་ཐག་ལ་ཡ་མའི་བྱམས་བརྩེས་འཚོ་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ཁོ་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་སྲོག་ཆགས་དུད་འགྲོ་ཚུན་ཆད་ལོ་གང་ལྟར་བྱམས་བརྩེས་མ་ཡི་ནུ་ཞོས་འཚོ་བསྡད་པ་ཅིག་གི་བྱམས་བརྩེས་འཚོ་བསྡད་ཡ་ཅིག་ཨ་ནི་ང་རང་ཚོ་བོད་པ་མི་ཞིག་ཡིན་པའི་ངོས་ནས་དེ་བས་ཀྱང་ནས་པའི་མའི་བྱམས་བརྩེའི་འོག་ནས་ཨ་ནི་ཡག་འདུག་འཚར་ལོངས་བྱས། ཨ་ནི་ད་གང་ལྟར་སྐྱོན་ཆ་རུ་དེ་ང་ཚོ་ད་ཤེས་ཡོན་གྱི་སྡེ་ཚན་ནང་ལ་ཞུགས་ཡོང་དུས་ཙ་ནས་ཨ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལ་སྤྱིར་བཏང་གི་ད་ནུབ་ཕྱོགས་ནས་ཡར་ཡོང་བསྡད་པའི་ཅིག་དངོས་ཁམས་རིག་པ་དང་ཅིག་དེ་འདྲའི་གཙོ་བོ་བྱས་པ་མ་གཏོགས་སེམས་ཁམས་རིག་པའི་སེམས་ཀྱི་ཞི་བདེ་སྒྲུབ་སྟངས་དེ་ཚོ་སྐོར་ལ་ད་གལ་ཞེ་དྲག་མི་འདུག་ག་ད་དེ་རིང་ཁ་སང་ནུབ་ཕྱོགས་པའི་མཁས་དབང་དེ་འདྲས་དང་ཅིག་སེམས་ཁམས་རིག་པ་སྨྲ་མཁན་དེ་འདྲས་ཀྱིས་གཞི་ནས་ད་ང་ཚོས་ཅིག་ད་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་བྱམས་བརྩེ་བཤད་ཡག་གི་དེ་གཞི་ནས་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་ང་རང་ཚོས་ད་ཅིག་སེམས་ཁམས་རིག་པ་ཨ་ནི་སེམས་ཀྱི་ཞི་བདེ། བྱམས་བརྩེ་གོང་འཕེལ་གཏོང་ཡག་གི་ཨ་ནི་དེ་འདྲས་ཀྱི་སེམས་ཁམས་རིག་པའི་ཤེས་ཡོན་དེ་དང་དེང་དུས་ཀྱི་འཛམ་བུ་གླིང་གི་དངོས་པོ་ཡར་རྒྱས་ཀྱི་ཤེས་ཡོན་གཉིས་པོ་དེ་ཟུང་དུ་འབྲེལ་ཡག་ཅིག་ང་ཚོ་ཕལ་ཆེར་ཡོང་ཐུབ་ཀྱི་རེད། སུ་དང་སུ་ཡིན་ནའི་བདེ་སྐྱིད་འདོད་མཁན་ཤ་སྟག་རེད་བ། བདེ་སྐྱིད་ཀྱི་རྩ་བ་རུ་དེ་སེམས་བཟང་པོ་བྱ་ཡག་དེ་རེད་འདུག་ག་མི་ཞིག་ཡིན་ཕྱིན་ཆད་ལ་འཚོ་བ་ཡོད་རེད་བ། དེ་ད་ག་ཚོད་ལྟོ་གྲོད་ཁོག་གང་དང་ཨ་ནི་ཅིག་འཕྲལ་སེལ་གྱི་ཅིག་རྩེད་མོ་རྩེ་ཡག་རེ་འདྲ་ཁ་ཤས་ཡོད་པས་ཕན་གྱི་ཡོད་མ་རེད། སེམས་ལ་ཡ་བྱམས་བརྩེ་འཚོ་བ་ཅིག་ཡོད་པ་བྱུང་ན་སོ་སོ་ག་པར་ཡོད་ས་དེ་སེམས་སྐྱིད་པ་ཡོང་ཡག་ཅིག་གི་དེ་ལྟར་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་དངོས་གནས་ཅིག་གི་ད་རིག་གཞུང་འདི་སེམས་ཁམས་རིག་པ་དང་འབྲེལ་ནས་ཆོས་ཀྱི་སྐད་ཆ་གཅིག་པོ་མ་རེད། ཅིག་ལྷ་གསོལ་ཡ་ཀླུ་གསོལ་ཡ་རེད་པ། དེ་འདྲའི་སྐད་ཆ་དེ་མ་རེད། གང་ལྟར་ཆོས་མེད་མཁན་ཅིག་ཡིན་པ་ཡིན་ན་ཡང་སེམས་པ་བཟང་པོ་བྱས་ན་སྐྱིད་པ་ཡོད་རེད་པ། ས་དེ་འདྲ་ཡིན་དུས། ཅིག་ང་རང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་པའི་རིག་གཞུང་གཙོ་བོ་རུ་དེ་བྱམས་བརྩེ་དེ་རེད་ཤག་ས་ད་དེ། ང་ཚོ་ཨ་ད་བར་དུ་ཅིག་ང་ཚོ་བཙན་བྱོལ་སླེབས་དེ་ཡོད་རེད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་ཅིག་བོད་ཀྱི་བདག་པོ་རུ་རྒྱབ་བྱས་འདུག་ས་རེད། ཁོས་ནུས་པ་ཅིག་ཐོན་གྱི་འདུག་དཔེར་ན་ང་རའི་ངོས་ནས་ཆ་བཞག་ནས། དེ་འདྲའི་ཅིག་གི་ཐོག་ནས་ཡག་ད་འཚར་ལོངས་བྱས་པ་ཅིག་ཆགས་ཡིན་དུས། ཅིག་ག་པར་ཕྱིན་པ་ཡིན་ནའི་བྱམས་བརྩེ་ཟེར་མཁན་དེ་འགྲེལ་བཤད་རུ་རྒྱབ་བྱས་ཅིག་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད། དེར་ད་ག་ཨ་ད་རྒྱལ་སྤྱིའི་ཅིག་ཚོགས་འདུ་དེ་འདྲ་བྱེད་པའི་སྐབས་སུ་ལ་གཙོ་བོ་བོད་ཀྱི་ཆབ་སྲིད་ཀྱི་དཀའ་ངལ་རེད་ལ། གཙོ་བོ་བོད་ཀྱི་རིག་གཞུང་འདི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་དེའི་ཐོག་ལ་ཁྱེད་རང་ཚོས་ཐུགས་ཁུར་ཤུགས་ཆེ་བཞེས་ཐུབ་ན། དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་རང་བཙན་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། སྔོན་མ་ལོ་ཁ་ཤས་གོང་ནས་ངས་གསལ་པོ་ལབ་པ་ཡིན། ང་ཚོ་རང་བཙན་རྩོད་ཀྱི་མེད། ཨ་ནི་བོད་ཀྱི་རིག་གཞུང་དང་ཨ་ནི་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། དེ་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་དང་འགལ་ཟླ་འགྲོ་བ་གང་ཡང་མི་འདུག་ཨ་ནི་དངོས་ཡོད་གནས་ཚུལ་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲའི་ཅིག་གི་ད་གནས་སྟངས་ཀྱི་འོག་ནས་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་འདི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་བྱུང་ཐུབ་ན། བོད་མི་རིགས་གཅིག་པོ་མ་ཡིན་པའི་ད་ཅིག་ཧོར་གྱི་མི་རིགས་ཁག་དེ་ཡིན་ཏེ། སོག་རིགས་ཁག་དེ་ཡིན་ཏེ། དེ་ནས་མར་བྱས་ནས་ཆེ་ས་རྒྱ་ནག་རང་གི་ནང་ལ་ཆ་བཞག་ན་བོད་ཀྱི་རིག་གཞུང་བསམ་པ་བཟང་པོ་བྱེད་ཡག་ཡ་རབས་བྱེད་ཡག་གི་རིག་གཞུང་འདི་རྒྱ་ནག་འཛམ་བུ་གླིང་གི་མི་འབོར་ཆེ་ཤོས་ཡོད་པའི་རྒྱལ་ཁབ་འདིའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་ཆགས་བསྡད་ཤག་ཨ་ནི། འདི་ཆོས་དང་འབྲེལ་ནས་ཆོས་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ནང་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། སོ་སོ་ཆོས་དད་ཡོད་ནའི་རེད་མེད་ནའི་རེད། མི་བཟང་པོ་ཞིག་བྱེད་ཡག་ཅིག་འོ་ད་འདི་ང་རང་ཚོ་སྐྱེས་ཙམ་ཉིད་ནས་ཨ་མས་བྱམས་པོ་བྱེད་བསྡད་ཡག་ཅིག་གི་དེ་འདྲའི་ཅིག་གི་བྱམས་བརྩེའི་རྣམ་འགྱུར་ཅིག་ཡོད་རེད། འདི་ཆོས་དང་འབྲེལ་མི་འདུག་ག་རང་བཞིན་ལྷན་སྐྱེས་ཀྱི་ཡོང་གི་ཡོད་རེད་བ། བྱས་ཙང་ཀ་ང་ཚོ་དེ་འདྲས་ཀྱི་ད་ཅིག་སེམས་པ་བཟང་པོ་བྱེད་ཡག་གི་མིག་ལྟོས་འདི་ཅིག་ང་ཚོ་བོད་པ་ལ་ཡག་པོ་ཞེ་དྲག་ཡོད་རེད། ད་དེ་འདུག་པ་རྒྱ་རབ་སྐྱེས་ཐུབ་ན་ཨ་ནི་མི་མང་པོ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་ནས་དྲན་བསྡད་ཀྱི་ཡོད། ང་རའི་ངོས་ནས་ཆ་བཞག་ནས་ངས་མཐའ་གཅིག་ཏུ་ཆོས་སྤེལ་ཡག་ནང་ཆོས་སྤེལ་ཡག་གི་དེ་འདྲས་ཟེར་གྱི་མེད། གང་ལྟར་སེམས་པ་བཟང་པོ་བྱེད་དགོས་ཡ་དེ་བཤད་ཀྱི་ཡོད། བྱས་ཙང་ང་ད་དེ་རིང་ཨ་ནི་ཁྱེད་རང་ཚོ་ཚོགས་འདུ་འདིའི་ཐོག་ལ་བོད་ཀྱི་ད་རིག་གཞུང་སྙིང་པོ་རུ་འདི་སེམས་པ་བཟང་པོ་བྱེད་ཡག་གི་ད་རིག་གཞུང་འོ་ད་འདི་ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ཐོག་ལ་ཨ་ནི་ཁྱེད་རང་ཚོ་དགོངས་པ་ཏོག་ཅིག་བཞེས་བྱས། ཨ་ནི་དེང་དུས་ཀྱི་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལོགས་ལ་ཡ་ཆོས་དང་མ་འབྲེལ་བའི་ཡ་རབས་ཀྱི་སྤྱོད་པ་བསླབ་ཡག་དེ་འདྲའི་ཅིག་གི་ད་ཤུགས་རུ་རྒྱབ་ཐུབ་ན་དེ་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་གཞན་དག་ཡིན། ཐུགས་རྗེ་ཆེ།